བཀྲ་ཤིས་བདེ་ལེགས། ང་རྣམ་རྒྱལ་ཤཱསྟྲི་ཡིན། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་དེ་ལ་ཡ། ཨ་རི་རླུང་འཕྲིན་ཁང་གི་ལས་བྱེད་འགོ་མ་ཡོངས་ཀྱིས་གུས་ཤིང་འཚམས་འདྲི་ཞུ་བ་དང་ཆབས་ཅིག་མགོན་པོ་མཆོག་སྐུ་ཚེ་བརྟན་ཞིང་ཐུགས་བསྐྱེད་ལྷུན་གྱིས་གྲུབ་པའི་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། ད་རིང་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་བཙན་བྱོལ་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དྲན་པའི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་དགོས་པའི་གལ་ཆེའི་རང་བཞིན་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མྱོང་མེད་པའི་བོད་ནང་འཚར་ལོངས་བྱུང་བའི་མི་རབས་གསར་པ་ཚོས་༸གོང་ས་མཆོག་ལ་དད་དམ་གཡོ་མེད་ཇི་ལྟར་ཞུ་གི་ཡོད་པ་བཅས་ཀྱི་གནད་དོན་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་ཡས་ཡིན། ཨ་ནི་ང་ཚོ་སྤྱི་སྟོང་འདི་ནས་ད་དང་པོ་དེ་ང་ཚོ་ཅིག་རྡ་རམ་ས་ལ་ལ་ཡ་ད་རིང་ང་ཚོ་སྐུ་མགྲོན་གཙོ་བོ་དེ་རྡ་རམ་ས་ལ་ལ་ཡ་ང་ཅིག་དགའ་ལྡན་ཕོ་བྲང་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་དེ་ང་ཚོ་རྒྱང་སྲིང་རླུང་འཕྲིན་ཁང་དུ་ཨ་ནི་བོད་ནས་སུ་ཕྱིས་སུ་ཆིབས་བསྒྱུར་གནང་མཁན་གྱི་གྲས་ནས་ཨ་ནི་བླ་མ་སྐྱབས་ལགས་དང་ཨ་ནི་ཕུན་ཚོགས་ལྷུན་གྲུབ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་བགྲོ་གླེང་ཞུ་ཡིན། དང་པོ་དེ་ང་ཚོ་ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་ལ་ཡ་བཀའ་མོལ་ཞུ་ཡས་ཡིན། སྐུ་ངོ་བློ་བཟང་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། སྐུ་ངོ་གསན་གྱི་ཡོད་ན། ལགས་གོ་གི་འདུག་ལགས་སོ། སྐུ་ངོ་ད་སྐུ་ངོ་ནས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ཕྱག་དེབ་ཁག་གསུམ་འདུག་ཅེས་ལྗགས་རྩོམ་གནང་འདུག་བ། དེ་རིང་ངས་དེ་ནི་ཕྱག་དེབ་གསུམ་ནང་ནས་ད་གཙོ་བོ་འདི་རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་ཟེར་འདི་ནས་མར་འགོ་བཙུགས་ནས་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་ད་ལྟ་འདི་ཕྱག་དེབ་འདི་གི་ངོ་སྤྲོད་ཀྱི་འདིའི་ནང་ལ་ཡ་ད་ཅིག་རྩོམ་པ་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། པར་སྐྲུན་གསལ་བཤད་དེ་ནང་ལ་ཡ་ཅིག་དེ་འདྲས་ཅིག་དེ་སྐུ་ངོ་ཕྱག་དེབ་ནང་གི་ད་ནང་དོན་དཔེ་མཚོན་རུ་ཞུས་པ་ཡིན་ན། དེ་འདྲས་གསུངས་ཤག་འདས་པའི་མི་ལོ་60རིང་གི་བཙན་བྱོལ་བོད་མིའི་རླབས་ཆེན་གྱི་བྱ་གཞག་དང་རྒན་རབས་མེས་པོའི་རུས་རྐང་གི་ཚ་ཚུགས། སློབ་མ་བར་གྱི་དམ་ཚིག་མདུད་པ། ཆོལ་གསུམ་ཕུ་ནས་ཟོལ་མེད་ཀྱི་མཐུན་ལམ། བླ་ཆེན་བར་གྱི་མཛད་འཛུགས་ཀྱི་ཕྱག་སྦྲེལ། བཀའ་ཤག་རིམ་པའི་ཆོད་སེམས་ཀྱི་མདུན་སྐྱོད། གཞི་རིམ་བོད་མིའི་ཡིད་ཆེས་དང་མཉམ་ཞུགས་སོགས་ཇི་མ་ཇི་བཞིན་བཀོད་འདུག་པས་མུན་སེལ་གྱི་སྒྲོན་མེ་ངོ་མ་ཞིག་ཏུ་གྱུར་ཐུབ་འདུག་ཅེས་ཁོ་རང་གིས་ངོ་སྤྲོད་དེ་འདྲ་ཞིག་གནང་བཞག་ཟེར། དང་པོ་དེ་ངས་སྐུ་ངོ་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་སྐུ་ངོ་ནས་ད་ལྟ་འདི་ཕྱག་དེབ་གསུམ་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད་ལ། ད་ག་ནང་བཞིན་བཀའ་སློབ་སྙིང་བསྡུས་རེད། དེ་འདྲའི་མང་པོ་ཅིག་ཕྱོགས་སྒྲིག་གནང་ཡོད་དུས་ཙང་ནས་ཨ་ནི་རྒྱུན་དུ་ནས་ད་ཅིག་དགའ་ལྡན་ཕོ་བྲང་ལ་ཡ་རྒྱུན་རིང་ཞབས་ཞུ་གནང་བ་དེ་འདྲའི་ཉམས་མྱོང་དང་བཅས་པ་ཡིན། ད་དཔེར་ན་ད་རིང་ང་ཚོ་ད་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་ཡང་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་འདུག་ཅེས་སྲུང་བརྩི་ཞུ་གི་ཡོད་རེད། ད་ཅིག་བོད་མི་ཚོའི་ངོས་ནས་ད་ལྷག་པར་དུ་བཙན་བྱོལ་བོད་མི་ཚོའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་ད་བོད་པ་རང་ལ་ཡང་ཐད་ཀར་འབྲེལ་བ་ཡོད་པའི་མཛད་འཕྲིན་དྲན་པའི་ཐོག་ནས་དཔེར་ན་ད་ང་ཚོ་ད་རིང་འཁྲུངས་སྐར་སྲུང་བརྩི་འདི་ག་འདྲས་ཞུ་དགོས་ཀྱི་རེད་དགོངས་ཀྱི་འདུག་ད་ལྟ་ཚང་མ་ལོག་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་སྙན་སེང་ཞུ་ཡ་དེ་ཡ། ང་རའི་བསམ་བློ་ལ་དྲན་པ་བྱས་ན་སྔོན་མ་ད་ལྟ་རྒྱ་གར་གཞིས་ཆགས་ཁག་ཅིག་ནང་ལོགས་ལ་སྐུའི་འཁྲུངས་སྐར་ཁ་ཐུག་དང་ཞི་བདེའི་གཟེངས་རྟགས་ཁ་ཐུག་དེ་ཨ་ནི་ས་གནས་ཀྱི་དགོན་པ་གྲྭ་ཚང་ཁག་དང་ས་གནས་འགོ་འཛིན་དང་མཉམ་འབྲེལ་ཐུན་མོང་གི་ཐོག་ནས་ཉེ་འཁོར་ལ་ཡོད་པའི་རྒྱ་གར་གྲོང་གསེབ་པའི་སློབ་གྲྭ་ཆུང་ཁག་དེ་འདྲ་ལ་གོས་ལོག་གསར་པ་བཟོས་པ་དང་འཛིན་ཁང་ཉམས་གསོ་བྱས་པ། ད་ག་ནང་བཞིན་འཛིན་ཆས་གསར་པ་བཟོས་པ་ལ་སོགས་པ། ད་ཡང་ཁག་ཅིག་གིས་འཁྲུངས་སྐར་ཉིན་མོ་རང་མེད་ནས་འཁྲུངས་སྐར་རང་ལ་དམིགས་ནས་སྔོན་ནས་ཉི་མ་གཅིག་གཉིས་གོང་ལ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཨ་ནི་ཉེ་འཁོར་ས་ཁུལ་ཚང་མ་ལ་གཙང་མ་བཟོ་ཡ་དང་བཅས་དེ་འདྲའི་ལས་འགུལ་སྤེལ་ཡ་དེ་འདྲས་ཅིག་བྱུང་སོང་། ད་ད་ལྟ་ང་རང་བོད་མི་ད་སྤྱི་པའི་སྒྲིག་འཛུགས་ངོས་ནས་ང་རང་ཚོ་ས་གནས་ག་པར་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གི་དེ་ག་རེ་ཟེར་མཛད་འཕྲིན་དང་འབྲེལ་བའི་ཐོག་ལ་ང་མཛད་སྒོ་ཚུགས་དགོས་རེད། མཛད་སྒོ་ཚུགས་པའི་དགོས་པ་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་གིས་བོད་མི་མང་ལ་ཨ་ནི་བཀའ་དྲིན་ག་འདྲ་ཞིག་བསྐྱངས་ཡོད་མེད་དེ་གས་དེ་ངོ་སྤྲོད་དང་སྦྲགས་ནས་ཨ་ནི་མང་ཚོགས་ལ་ཡང་དྲན་གསོ་གནང་ཡ་དེ་ཡིན་པ་རེད། དེ་ཁོ་རང་དགོས་པ་ཅིག་ཡོད་རེད། ད་བོད་མི་སོ་སོའི་ངོས་ནས་མི་རེ་ངོ་རེའི་ངོས་ནས་ད་དེ་འདྲའི་བཀའ་དྲིན་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ཉིན་གའི་དེ་ཡང་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ང་རང་བསམ་ཚུལ་རེ་བྱས་པ་ཡིན་ན། ད་ཉེ་འཁོར་ལ་ཡོད་པའི་དགོན་པ་གྲྭ་ཚང་ཁག་ཡིན་ནའི་རེད། ཡང་ན་སོ་སོའི་ཁྱིམ་ཚང་ལ་ཡོད་པའི་རྟེན་གྱི་དྲུང་ལ་ཡ། ད་ངས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་དེ། ད་ངས་སྙིང་ལ་བཅངས་ནས་སོ་སོའི་ངོས་ནས་ཐུབ་པ་དེ་དཔེར་ན། ངས་ཆོལ་ཁ་དང་ཆོས་ལུགས་ལུང་ཚན་ལ་སོགས་པ་དེ་འདྲ་འཐེན་འཁྱེར་བྱེད་ཀྱི་མེད། ད་ག་ནང་བཞིན་བྱས་ནས་དཔུང་སྒྲིག་བྱེད་ཀྱི་མེད། གཞན་གྱིས་བེད་སྤྱོད་བཏང་ག་ཡོང་ན་ང་དེ་གའི་འོག་ལ་ཡང་མ་ཚུད་པ་བྱེད་ཀྱི་ཡིན་བསམ་པ་དེ་འདྲས་དང་། ད་ག་ནང་བཞིན་བྱས་ནས་བོད་སྤྱི་གི་སྒྲིག་འཛུགས་ཡིན་ནའི་རེད། བོད་སྤྱི་དོན་གྱི་ཐོག་ལ་ཡིན་ནའི་རེད། ངའི་ངོས་ནས་ང་དང་ངའི་ནང་མིའི་ངོས་ནས་ཕན་མ་ཐོགས་ནས་གནོད་ནམ་ཡང་སྐྱེལ་གྱི་མེད་བསམ་པ་དེ་འདྲས་དང་། ད་ ད་ག་ནང་བཞིན་བྱས་ནས་ངས་སྐྱབས་མགོན་རིན་པོ་ཆེ་ནི་མི་ཡ་རབས་དང་མི་དྲང་པོ་མི་བཟང་པོ་དགོས་ཀྱི་ཡོད་ཟེར། དེ་འདྲ་ཡིན་དུས་དེ་འདྲས་གཅིག་གི་ཐོག་ལ་ཨ་ནི་ང་རའི་ངོ་ལ་གང་ཐུབ་ཐུབ་ཏུ་འགྲོ་གི་ཡིན་ཟེར་ཏེ་གང་ལྟར་འཁྲུངས་སྐར་སྲུང་བརྩི་ཞུས་པའི་སྐབས་དེ། དེ་ང་ཚོ་མཛད་སྒོ་ཚོགས་པ་དང་སྦྲགས་ནས་དེ་འདྲའི་དམ་བཅའ་རེ་རེ་བྱས་ནས་ཕུལ་ཐུབ་པ་ཡིན་ན་སྤྱི་ཚོགས་སྤྱི་ལ་ཡང་ཕན་ཐོགས་ཆེན་པོ་ཡོང་ཡ་དང་རང་ཉིད་སོ་སོ་ལ་ཡིན་ན་ཡང་ད་ལྟ་ཙམ་མ་ཟད་པར་རྗེས་མ་ནི་གཤིས་ཀ་ལ་མོ་དེ་ལ་ཆ་བཞག་པ་ཡིན་ན་ད་ངས་མི་ཚེ་འདིའི་ནང་ལོགས་ལ་ངས་ཕྲ་ལ་ཕྲན་བུའི་སྤྱི་ཚོགས་ལ་ཕན་ཐོགས་པ་དང་ངས་ཞབས་འདྲེན་ཞུས་མེད་བསམ་པ་ཅིག་དེ་འདྲས་ཅིག་སོ་སོ་སོ་སྤོབས་པ་ཡོང་གི་རེད། དེ་འདྲས་ཅིག་དང་ཡང་གཞིས་ཆགས་ཁག་ལ་ཡང་མང་ཚོགས་ངོས་ནས་སོ་སོ་སོའི་ཞིང་ཁའི་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་ཁོར་ཡུག་དང་འཕྲོད་བསྟེན་སྐོར་ལ་ཅིག་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ནང་ལོགས་ལ་ཤིང་སྣ་འདེབས་འཛུགས་བྱས་ལྷག་པར་དུ་འབྲས་བུ་ཡོད་པའི་ཤིང་སྣ་འདེབས་འཛུགས་བྱས་དེ་འདྲས་ཐུབ་པ་ཡིན་ན་སྤྱིར་ཡུལ་གྱི་མཛེས་རྒྱན་ཙམ་དུ་མ་ཟད་ཨ་ནི་བསིལ་གྲིབ་ཡོང་ཡག་དང་། མཁའ་རླུང་གཙང་མ་ཡོང་ཡག་འབྲས་བུ་སྨིན་པའི་ཁ་ཐུག་ཏུ་སོ་སོ་ལོངས་སུ་སྤྱོད་ཡག་བཅས་དེ་འདྲ་ལ་ཕན་ཐོགས་ཡོད་དགོས། དེ་འདྲ་གི་ཐོག་ལ་ཚང་མས་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་དེ་འདྲ་ཅིག་ཡིན་ལགས། ལགས་སེ། དེ་ནས་ཅིག་ཕྱི་ལོ་2016་ལོ་དུ་བ་ཅིག་ལ་ཡ་ཨ་ནི་བོད་མི་ཁག་ཅིག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་པའི་མཚམས་སུ་ཨ་ནི་གཞིས་ཆགས་དང་སློབ་གྲྭ་ད་ག་ནང་བཞིན་དགོན་སྡེ་སོགས་གསར་འཛུགས་གནང་ནས་ད་ལྟའི་ཆ་ལ་ཡ་ད་བོད་མི་བཙན་བྱོལ་བའི་གི་ད་སྒྲིག་འཛུགས་འདི་བཙན་བྱོལ་བ་འདྲ་འདྲའི་ནང་མི་འདྲ་བ་ཅིག་ཆགས་ཡོད་པའི་སྐོར་ལ་ཡ་བཀའ་སློབ་གནང་བའི་བརྙན་པར་དུམ་བུ་འདི་ངས་ལ་ཅིག་སྙན་སྒྲོན་ཞུ་གི་ཡིན། གལ་ཏེ་ཅིག་ལོ་ཡུན་རིང་པོ་འགོར་ཡག་འདྲ་བྱུང་བ་ཡིན་ན་ད་ང་ཚོ་བོད་པ་གཞིས་ཆགས་ཅིག་ཁ་བྱང་སྡོད་ཡག་བྱུང་ན། ཨ་ནི་ཐ་ན་བའི་གཉེན་སྒྲིག་བྱེད་ཡག་གི་མཚོན་པའི་འོ་ད་དེ་ཡ་ཨ་ནི་ཁོ་གནད་འགག་འདུག་འདུག་བྱས་ནས་རྒྱ་གར་གཞུང་ལ་ཞུས། རྒྱ་གར་གཞུང་གིས་མངའ་སྡེ་ཁག་ཁ་ཤས་ཤིག་ལ་ཕྱག་བྲིས་གནང་འདུག་བྱས་ནས་ང་ཚོ་གཞིས་ཆགས་དེ་བཙུགས་པ་རེད། ཨ་ནི་གཞིས་ཆགས་དེ་ཡིན་ཏེ་བའི་ཕྲ་ཚུགས་པོ་རུ་ཆགས་ནས་ཡོང་དུས་ཙང་ནས་ཨ་ནི་ང་ཚོ་སྦག་ས་ཆོས་སྒར་དེ་ད་གཞིས་ཆགས་ཁག་ནང་ལ་སྤོས་ན་ཡག་པོ་འདུག་ག་འདུག་ཟེར་ནས་ཨ་ནི་ད་སེ་འབྲས་དགའ་གསུམ། ད་མོན་གྷོ་དང་སྦེལ་ཀོབ་ལ་ཡ་འདུག་ཚུགས་པ་རེད། བྱས་ནས་ཨ་ནི་སློབ་གཉེར་མུ་མཐུད་རྒྱག་ཡོད་བསྡད་པ་ཅིག་ད་བྱུང་བ་རེད། འདུག་བྱས་ཨ་ནི་ང་ཚོ་སློབ་གྲྭ་ཁག་དེའི་སྟེང་ནས་ཐོག་མ་མ་སུ་རི་སློབ་གྲྭ། ཨ་ནི་ཌལ་ཧོ་སི་སློབ་གྲྭ། སིམ་ལ་སློབ་གྲྭ། ཨ་ནི་ཀ་ལོན་སྦུག་སློབ་གྲྭ་དེས་མཚོན་པའི་སློབ་གྲྭ་ཁག་དེའི་བྱས། འདི་དང་ཆབས་ཅིག་དེ་དུས་སྤུ་གུ་ཆུང་ཆུང་མང་པོ་ཅིག་ལམ་བཟོ་ཁག་ལ་ཡོད་བསྡད་པའི་སྤུ་གུ། ཨ་ནི་ཅིག་དཔེ་བདག་མེད་བྱས་ནས་ལས་བསྡད་ཡག་གི་ཉེན་ཁ་ཡོད་བསྡད་པ་དེ་དེ་ཨ་ནི་བུ་གསོ་ཁང་བཙུགས་པ་རེད། འདུག་བྱས་བྱས་ད་59འི་ལོ་ད་60འི་ནང་ནས་དེ་འདུག་ཟེར་ད་རིམ་པས་རིམ་པས་རིམ་པས་ཀྱིས་ད་ང་ཚོ་བོད་མི་བཙན་བྱོལ་བ་ཅིག་ཤེས་ཡོན་གྱི་ཐོག་ནས་ཡིན་ནའི་བོད་པའི་སློབ་གྲྭ་ཟུར་དུ་བྱས། ཨ་ནི་བོད་མི་བའི་མདོར་ན་བའི་མི་རིགས་ཚུན་ཆད་མ་འདྲེས་པ་བྱས་ནས་བའི་ཏག་ཏག་བསྡད་ཐུབ་ཡ་ཅིག་ལ་གཞིས་ཆགས་ཁག་དེ་བྱས། ཨ་ནི་སློབ་གཉེར་ཁང་གི་ད་ག་ད་དཔལ་ནཱ་ལེནྡྲའི་ད་བའི་ཕྱག་སྲོལ་དྲི་མ་མེད་པ་ཞིག་མུ་མཐུད་ནས་འཛིན་བསྡད་མཁན་གྱི་ད་བཤད་གྲྭ་ཁག་དེ་རེད། ཨ་ནི་བཤད་གྲྭ་ཆེ་ཁག་དེ་རེད། མི་གི་གཞིས་ཆགས་ཁག་ནང་བཙུགས་བྱས། ད་ལོ་དེ་འདུག་ཕྱིན་པ་རེད། ད་དེ་རིང་ཁ་སང་དུས་ཚོད་འདུག་བསམ་བཏང་བ་ཡིན་ན། ད་ང་ཚོ་འདས་པའི་ལོ་60དེ་རིང་ལ་ཡ་ང་ཚོ་བོད་པ་བཙན་བྱོལ་བ་དེ་ཡི་དེ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ང་ཚོ་དེ་སྒྲིག་འཛུགས་རུ་ཆགས་དང་ཨ་ནི་ང་རང་ཚོའི་ཆོས་དང་རིག་གཞུང་སོ་སོ་བདག་པོ་རྒྱབ་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཡ་ཡོད། དེ་འདྲའི་གི་ད་མཚམས་རུ་ཅིག་ལ་ང་ཚོ་སླེབས་ཐུབ་པ། དགུང་ལོ་ཆེན་པོ་ལགས། ད་ལྟ་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་འདིའི་ནང་ལ་ཡ་གང་ལྟར་ད་འདས་པའི་ལོ་60འི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བཀའ་སློབ་ལམ་སྟོན་གཞིར་བཟུང་གི་ཐོག་ནས་ད་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་བཙན་བྱོལ་བ་འདྲ་འདྲ་ནས་མ་འདྲ་བ་ཆགས་པ་ཙམ་མ་ཟད། ད་གང་ལྟར་ཡིན་ནའི་སྒྲིག་འཛུགས་སྲ་བརྟན་ཆགས་ཡོད་པའི་སྐོར་ལ་ཡ་བཀའ་སློབ་ཅིག་འདུག་འགྲེལ་བཤད་གནང་གི་འདུག་ད་ག་ནང་བཞིན་ད་རང་ཞོགས་ཀས་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་ད་ལྟ་ཅིག་དགའ་ལྡན་ཕོ་བྲང་གི་ད་ལྟ་ཡིག་ཚགས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་དཔེ་མཛོད་ཁང་དབུ་འབྱེད་ཀྱི་མཛད་སྒོ་འདིའི་ཐོག་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བའི་སྙིང་པོའི་ནང་ལ་ཡ་ད་གང་ལྟར་ཅིག་བོད་པ་བོད་ཟེར་བ་འདི་ད་ལྟའི་ཆ་ལ་ཡ་ད་གང་ལྟར་མ་འཇིག་པ་བྱས་གསོན་པོར་གནས་ཐུབ་པའི་གི་གང་ལྟར་ག་རེ་ཟེར་དགོས་རེད། ད་གྲུབ་འབྲས་སོན་ཡོད་པའི་གི་བཀའ་སློབ་གནང་གི་འདུག་གོང་དུ་བཀའ་སློབ་གནང་བ་འདི་གས་ད་ད་ག་ནང་བཞིན་ད་རང་ཞོགས་ཀས་བཀའ་སློབ་གནང་བ་འདི་གས་གཞིར་བཟུང་ཐོག་ནས་ད་ང་ཚོ་མ་འོངས་པ་ལ་ཡ་ད་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་གཞིར་བཟུང་ནས་ད་ལྟའི་གི་གནས་སྟངས་འདི་མུ་མཐུད་ནས་འཛིན་སྐྱོང་བྱེད་ལ་ཡ་ བོད་མི་ཚོ་ལ་ཏན་ཏན་འགན་དང་འདི་ཡོད་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དགོངས་དོན་གཞིར་བཟུང་ཐོག་ནས་མ་འོངས་པའི་ཅིག་མདུན་སྐྱོད་བྱེད་དང་དེ་ཚོའི་ཐོག་ལ་ཡང་འགན་དང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གྱད་དེ་ག་དུས་ཡིན་ནའི་ད་ཅིག་སོ་སོའི་གི་སློབ་སྦྱོང་བྱེད་ཉམས་ལེན་བྱེད་དགོས་དེ་ག་འདྲ་རེ་བྱས་ན་ཡག་གི་རེད་དགོངས་ཀྱི་ཡོད་ན། ད་གཞོན་སྐྱེས་ཚོས་དེ་ཡང་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གསོལ་བ་སྨོན་ལམ་བཏབ་པའི་ཁ་ཐུག་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ་དང་ཐུགས་དགྱེས་པོ་ཡོང་ཡག་ཚོ་རབ་སྒྲུབ་པའི་མཆོད་པ་ཟེར་ཏེ་འདི་ཟེར་གྱི་ཡོད་རེད། སྒྲུབ་པའི་མཆོད་པ་འདི་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་འདི་ཡིག་ཐོག་བཞག་པ་དང་གཏམ་བཤད་ཀྱི་དེ་འདྲ་དང་མ་ཟད་ལག་ལེན་ངོ་མའི་ཐོག་ལ་གང་འཁེལ་ཐུབ་པ་དེ་སོ་སོ་སོའི་ངོས་ནས་གང་འཁེལ་འཁེལ་ཐོག་ལ་འགྲོ་ཐུབ་ཡ་དེ་གལ་ཆེན་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ལོ་གཞོན་གཞོན་ཚོ་ལ་ཡང་སྐྱབས་མགོན་རིན་པོ་ཆེ་རྒྱུན་དུ་ནས་བོད་པའི་སྐད་དང་ཡི་གེ་ཐོག་ལ་དམིགས་བསལ་གྱི་དོ་སྣང་དང་དེ་སྒང་ལ་སེམས་ཁུར་བྱེད་དགོས་སྐོར་ཡག་པོ་ཡང་དུ་ཡང་དུ་བཀའ་གནང་གི་ཡོད་རེད། དེ་རྒྱུ་མཚན་དེ་ཡང་ང་རང་བསམ་ཚུལ་བྱས་པ་ཡིན་ན་ད་གཅིག་ནས་བོད་འཛམ་བུ་གླིང་ན་མི་རིགས་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་བོད་པ་ལ་ཆ་མཚོན་པ་ཡིན་ན་བོད་པའི་སྐད་དང་ཡི་གེ་དེ་བོད་མི་མང་གི་ངོ་བོ་མཚོན་གྱི་ཡོད་རེད། མཚོན་གྱི་ཡོད་རེད། བོད་མི་མང་གི་རྣམ་པ་བོད་རིགས་ཡིན་པའི་རྣམ་པ་མཚོན་ཐུབ་ཡག་དེ་རེད། ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ཆོལ་ཁ་གསུམ་དང་ལུང་ཚན་ལས་སླ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ནི་སྐད་བརྡ་དཔེར་ན་གཞན་དག་ལ་ཕར་བཞག་པ་ན་ལ་ཕར་རྒྱབ་ཚུར་རྒྱབ་ལས་སྐད་བརྡ་ཕྲ་ལ་ཕྲན་བུ་མི་འདྲ་བྱས་ནས་གང་ལྟར་སྐད་བརྡ་འཕྲོད་མ་འཕྲོད་མང་པོ་ཡོང་གི་ཡོད་རེད་དེ། ང་ཚོས་ཡི་གེ་གཅིག་གི་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཁྱབ་ཐུབ་ཡག་དང་ང་ཚོ་ཆིག་སྒྲིལ་ཟེར་ནས་ཚུར་བཅིངས་ཐུབ་ཡག་གང་ལྟར་དེ་འདྲས་ཀྱི་ནུས་པ་ཡོད་དེ་འདྲས་ཡོད་རེད། འདི་རེད། དེ་ཡིན་དུས་ཙམ་པ་ལ་ད་དེ་གའི་ཐོག་ལ་དོ་སྣང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་དང་གནད་འགག་འདུག་ལྷག་དོན་དུ་ཨ་ནི་ཅིག་ང་ཚོ་བོད་དང་ཆོས་དང་རིག་གཞུང་དང་ཚང་མ་ལ་ང་ཚོས་སྲུང་སྐྱོབ་བྱས་བདག་གཅེས་ཡག་པོ་ཅིག་དགོས་ཀྱི་ཡོད་ན་བོད་ཡིག་མ་ཤེས་ཐབས་མེད་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚོ་དེ་གས་བོད་པ་ཡོངས་སུ་རྫོགས་པ་ཐ་མལ་དེ་ངེས་པར་དུ་དོ་སྣང་བྱེད་དགོས་པ་དང་བསླབ་དགོས་ཡ་དང་བོད་ཡིག་འདི་ད་ཆོས་དང་རིག་གཞུང་དང་དེ་གས་དེ་ང་ཚོས་སྲུང་སྐྱོབ་དགོས་ཡོད་ན་བོད་ཡིག་མ་ཤེས་ཐབས་མེད་བཟོ་འདྲ་ཆགས་ཡོང་དུས་དེའི་ཐོག་ལ་ཚང་མས་དོ་སྣང་བྱེད་དགོས་པ་ཅིག་གནད་འགག་ཅིག་ཆགས་བསྡད་ཡོད། གང་ཡིན་ཟེར་ན་དེ་གཅིག་དཔེར་ན་ཕྱི་རྒྱལ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་རྣམས་ལ་ཧ་ལམ་ད་བརྒྱ་ཆ་50་ཡས་མས་ཅིག་གང་ལྟར་ཕྱི་རྒྱལ་ཕར་ཚུར་གནས་ཡོད་རེད། ཕྱི་རྒྱལ་ལ་ཡོད་པའི་འཚོ་བའི་གནས་སྟངས་ཀྱི་ཐོག་ལ་ད་ཚང་མ་ལོ་འགྲིག་ཐག་ཆོད་ཚུལ་ཞིག་ཡོད་རེད་དེ། ད་ང་ཚོ་བཙན་བྱོལ་ལ་ཡོང་དགོས་ཡ་དགོས་པ་རྒྱུ་མཚན་དེ་ད་འཚོ་བ་ཁུངས་མ་འཁྱོལ་བྱས་ནས་ཡོང་པ་ཅིག་མ་རེད་དྲན་གྱི་འདུག་དེ་ཡིན་དུས་སོ་སོའི་ཆོས་དང་རིག་གཞུང་ཚང་མ་ལོ་བདག་པོ་རྒྱག་དགོས་ཡ་དེ་འདྲ་ཡོང་དུས་ཕྱི་རྒྱལ་ལ་ཡོད་པ་དང་མང་པོ་ཅིག་ད་ཕ་མ་སོ་སོས་ཉིན་རེ་ཉིན་རེ་ལས་ཀའི་སྒང་ལ་ཕར་དག་ཕྲུ་གུ་ད་ཅིག་ཡུལ་སོ་སོའི་གི་སློབ་གྲྭ་དང་ཕར་བཏང་། ཡུལ་ཕྲུ་གུ་མཉམ་པོ་ཕར་ཚུར་མཉམ་གཤིབ་བྱེད་ཡ་ཟེར་ནས་རེད། ཨ་ནི་རྩེད་མོ་རྩེ་བའི་སྐབས་ལ་ཡིན་ནའི་རེད། ཨ་ནི་ལྟད་མོ་བལྟས་པའི་སྐབས་ལ་ཡིན་ནའི་རེད། གང་ལྟར་ཡུལ་དེའི་སྐད་སྒང་ལ་དང་ལུང་པ་དེའི་གི་སྐད་ཡིག་སྒང་ལ་ཤུགས་རྐྱེན་དེ་ཕར་ཕྱིན་ནས་བོད་པའི་སྐད་ཡིག་དེ་ཕལ་ཆེར་རིམ་པས་རིམ་པས་རིམ་པས་མར་ཉམས་ཆག་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་བྱས་ནས་ཡོད་རེད། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་ཀྱི་སྐད་དང་རིག་གཞུང་དེ་གས་ཚང་མ་ལོ་གནས་པ་ཡིན་ན་ད་གང་ལྟར་རྒྱ་མི་གི་དེ་ག་རེ་ཟེར་ད་ཆིག་སྒྲིལ་ཡོང་ཡ་ཟེར་ནས་མི་འདུག་མི་རིགས་ཀྱི་ངོ་བོ་དེ་མ་བརླག་ག་རེ་ཟེར་རྣམ་པ་དེ་ཐོན་བསྡད་ཡ་ཅིག་ཡིན་དུས་དེ་མེད་པ་བཟོ་ཡ་གི་ཆེད་དུ་ད་དེང་སང་ཨ་ནི་ད་བར་ལམ་ནས་སློབ་གྲྭ་མང་པོ་ཅིག་སྒོ་རྒྱག་དགོས་ཡ་གི་གནས་ཚུལ་བྱུང་བ་རེད་ལ། ད་ག་ནང་བཞིན་ཅིག་ལས་ཀ་ག་འདྲས་ཅིག་ཐོག་ལ་ཡིན་ནས་དེ་མིའི་སྐད་དེ་ཡི་གེ་མ་ཤེས་ན། ཨ་ནི་གཅིག་ལས་ཀ་རག་ཡ་མེད་པའི་ཅིག་གནས་ཚུལ་ཅིག་ཆགས་བསྡད་དུས་དེ་འདྲའི་གི་ཤུགས་རྐྱེན་ཅིག་འཕྲལ་གྱི་དགོས་མཁོ་ལ་བརྟེན་ནས་ཨ་ནི་སྐད་ཡིག་གཞན་དག་སྒང་ལ་མར་ད་ཁ་སོ་ད་ཤུགས་རེ་ཅིག་ཐེབས་ནས་སོ་སོའི་སྐད་ཡིག་ད་དེ་བརླག་འགྲོ་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་འདྲས་བྱས་པ་ཡིན་ན་ནི་མ་འོངས་པ་འཚར་ལོངས་བྱེད་པའི་ལོ་གཞོན་གཞོན་དེ་གས་དེ་ད་དེ་གས་དེ་སྔར་བོད་ཀྱི་མི་རིགས་གྲས་རེད་ཟེར་ཡ་ཅིག་མ་གཏོགས། དེ་འདྲས་ཙམ་མ་གཏོགས་གཞན་ད་གཞན་དག་ཁེ་ཁོ་ཞིག་མེད་པ་ཆགས་ཡ་གི་དེ་ཉེན་ཁ་ཞེ་པོ་ཅིག་ཡོད་དུས་དེའི་སྒང་ལ་ལོ་གཞོན་གཞོན་ཚོས་ངེས་པར་དུ་དོ་སྣང་གནང་དགོས་ཡ་དང་ཕ་མ་སོ་སོའི་ངོས་ནས་འབད་བརྩོན་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གནད་འགག་མཐོང་གི་འདུག་ལགས་སོ། དེ་ནས་སྐུ་ངོ་ད་ངས་མཐའ་མ་བཀའ་འདྲི་ཞུ་ཡ་འདི་ཡིན། ད་ད་ལྟ་གོང་དུ་སྐུ་ངོ་གསུངས་ནས་ཅིག་ད་ཅིག་བོད་པ་མང་པོ་ཞེ་པོ་ཅིག་ད་བཙན་བྱོལ་ནང་ཡོད་པའི་བོད་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ད་གནས་སྤོས་བྱས་ནས་ད་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ཡ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཅིག་འདི་བ་ང་ཅིག་མཚམས་མཚམས་ང་ཚོ་བཀའ་མོལ་གནང་བའི་སྐབས་ལ་ཡ་དེ་འདྲའི་བསམ་ཚུལ་འདི་འདྲ་ཡོང་བསྡད་ཀྱི་འདུག་ད་སྤྱིར་བཏང་རྒྱ་གར་ནང་ལ་འཚར་ལོངས་བྱས་རྒྱུན་རིང་པོ་བསྡད་མཁན་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བརྟེན་ནས་སློབ་གྲྭ་ཕྱིན་སོ་སོ་གཞིས་ཆགས་ནང་བསྡད་བྱས་པ་ཡིན་ཙང་ཐད་ཀར་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བསྐྱངས་པའི་གི་གནད་དོན་དང་འབྲེལ་བ་ཡོད་དུས་ཙང་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཡང་ཡང་དྲན་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་དེ། ཡིན་ན་ད་ཕྱིས་སུ་ནུབ་ཕྱོགས་ལ་ཡ་སོ་སྤོས་བསྡད་མཁན་གྱི་ གསར་དུ་སྐྱེས་པའི་གི་ན་གཞོན་དང་ལྷག་པར་དུ་ད་བར་ལམ་འཚར་ལོངས་བྱས་པ་དེ་གས་ལ་ཡ་ཐད་ཀར་སྐྱབས་མགོན་རིན་པོ་ཆེ་སོ་སོའི་ཉིན་རེ་ཉིན་རེ་མི་ཚེ་གི་འཚོ་བའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཐད་ཀར་འབྲེལ་བ་མེད་དུས་ཙང་ནས། དེའི་བར་དུ་ལ་ཅིག་གི་དེ་སྔ་ཡོད་པ་ནང་བཞིན་གྱི་ག་ཟེར་དགོས་རེད། འབྲེལ་བ་འདི་ཏོག་ཙམ་ཅིག་ཉེན་ཁ་ཞིག་འདུག་ཟེར་དེ་འདྲའི་གི་ཡང་བསམ་ཚུལ་བླངས་བསྡད་མཁན་ཡོང་གི་འདུག་སྐུ་ངོ་དེ་འདྲའི་གཟིགས་ཚུལ་བྱུང་ཡོད་ན། གལ་སྲིད་དེ་འདྲའི་གི་གནས་སྟངས་ཡོད་པ་ཡིན་ན་དེ་ལ་ང་ཚོས་གི་ད་བསམ་བློ་གསར་པ་དང་ཅིག་གི་འགན་གསར་པ་ཅིག་ག་རེ་བཞེས་དགོས་དགོངས་ཀྱི་འདུག་དེའི་ཐོག་ལ་གཙོ་བོ་གཅིག་ནི་སོ་སོ་ཕ་མ་སྤུན་ཀྱག་ཚོ་ལ་ཡ་ཞེ་དྲག་གི་འབྲེལ་བ་ཅིག་དང་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ཕ་མའི་ངོས་ནས་ད་སྤུ་གུ་ཚོ་ལ་ཡ་དེང་སང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་འདྲ་དེ་འདྲ་གསར་པ་དེ་འདྲ་འདུག་ཨ་ནི་བཀའ་སློབ་ལམ་སྟོན་དེ་དུས་སུ་ལེའུ་ལེའུ་ལེའུ་བྱས་ནས་ཕར་སྤུ་གུ་ལ་ངོ་སྤྲོད་བྱེད་ཡ་དེ་ཤིན་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་མ་ཡིན་པ་བྱས་ནས་ད་ང་ཚོ་དུས་ཕྱིན་ནས་ཅི་ས་བ་ས་ཞིག་ལས་པ་ཡིན་ན་ནི་ཞེ་པོ་ཅིག་ཉེན་ཁ་ཆེན་པོ་དང་དེ་འདྲ་ཆགས་བསྡད་ཡ་བྱས་ཙང་སྤུ་གུ་ཚོས་ཤེས་ཡ་གི་ཐོག་ཏུ་སྐབས་རེ་ད་དུ་རྒྱ་གར་ཁུལ་ལ་ཡ་གཞིས་ཆགས་དེ་བ་ལ་ལྟ་སྐོར་བྱས། བོད་པའི་གི་འཚོ་བའི་གི་གནས་སྟངས་བཙན་བྱོལ་ནང་ག་འདྲས་བྱུང་འདུག་ཐོག་མར་གཞིས་ཆགས་ག་འདྲས་སུ་བཙུགས་འདུག་སློབ་གྲྭ་ག་འདྲས་སུ་བརྒྱབ་འདུག་དགོན་པ་གྲྭ་ཚང་ཁག་གི་གནས་སྟངས་ག་འདྲས་ག་འདྲས་འདུག་དེ་སྤུ་གུས་ཤེས་པ་ཡིན་ན། སྤྱིར་བཏང་གི་ཅིག་ཨམ་ཅོག་ལ་བླུགས་པ་ཙམ་མ་ཟད་མིག་གིས་མཐོང་པ་ཡིན་ན་སེམས་ནང་ལ་པར་བརྒྱབ་བཞག་པ་ནང་བཞིན་གསལ་པོ་ཅིག་ཆགས་དུས་ཙམ་པ་དེ་འདྲས་ཀྱི་ཁྲིད་ཡ་དེ་གལ་ཆེན་པོ་རེད་ཤག་བོད་པའི་གི་ཅིག་ཨ་ནི་ག་རེ་ཟེར་བ་ད། སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་གཏམ་བརྗོད་ཀྱི་ལམ་ནས་ཡིན་ནའི་རེད། ཨ་ནི་ད་གློག་བརྙན་གྱི་ཐོག་ལ་ཡིན་ནའི་རེད། ད་ཡིག་ཆ་ནང་ལོགས་ལ་རབ་དང་རིམ་པ་ཅན་དུ་ཐོན་ཡོང་གི་རེད། དེ་གས་དེ་ལ་སྤུ་གུ་ཚོ་ཡ་ཕར་ཚུར་དོ་སྣང་སླེབས་ཡག་གི་ཐོག་ལ་ཕ་མས་ཞར་དང་ཞོར་ལ་ཡ་འགྲེལ་བཤད་སྐྱོན་ཡག་དང་གསལ་བཤད་བྱེད་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཞིག་མཐོང་གི་འདུག་ལགས་ལགས་སོ། སྐུ་ངོ་ཕ་གིར་ད་ད་རིང་ཕྱག་ལས་ཀྱི་ཐུགས་བྲེལ་ཆེན་པོ་ཡོད་རེད། དེ་ཡིན་ནའི་ང་ཚོ་འདུག་བྱས་ཕ་གིར་རྡ་རམ་ས་ལའི་ལས་ཁུངས་ལ་ཕེབས། ཨ་ནི་ང་ཚོ་ཅིག་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ། སྐུ་ངོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ་ད་ཅིག་གི་ཚན་པ་གཉིས་པ་འདི་ད་བོད་ནང་འཚར་ལོངས་བྱུང་བའི་ད་ཅིག་གི་མི་རབས་གསར་པ་ཚོས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ག་རེ་ཞུ་དགོས་རེད། དད་དམ་གཡོ་བ་མེད་པའི་གི་གནས་སྟངས་ཅིག་ཡོད་པའི་འདིའི་སྐོར་ལ་ཡ་ད་དངོས་སུ་ཉམས་མྱོང་ཡོད་མཁན་ཁོང་རྣམ་གཉིས་ལ་བཀའ་འདྲི་ཞུ་གི་ཡིན། དང་པོ་འདི་བླ་མ་སྐྱབས་ལ་ངས་བཀའ་འདྲི་ཞུ་གི་ཡིན། ད་བླ་མ་སྐྱབས་ལ་ཡིན་ན་ཕལ་ཆེར་རིག་གནས་གསར་བརྗེ་གི་རྗེས་ལ་ཡ་བོད་ནང་ལ་ཡ་འཁྲུངས། ཨ་ནི་འཚར་ལོངས་བྱས་པའི་མི་སྣ་ཅིག་རེད། ད་རིག་གནས་གསར་བརྗེ་དེ་སྐབས་དེ་ལ་ཁོང་ཚོའི་གཙོ་བོ་འདྲ་པོ་འདི་ག་རེ་ཟེར་དགོས་རེད། རྙིང་ཞེན་བཞི་རྩ་གཏོར་བཏང་ཡས་ཟེར་གྱི་ལམ་ལུགས་དེའི་འོག་ནས་གང་ལྟར་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ནའི་རེད། ད་གང་ལྟར་དེ་སྔ་ལོ་བོད་པའི་གི་སྲོལ་རྒྱུན་ཡོད་པའི་དེ་གས་གང་ག་རྩ་མེད་བཏང་ཡས་ཀྱི་ཁོང་ཚོའི་གི་ལས་འགུལ་ཅིག་སྤེལ་ཡོད་རེད་བ། དེའི་རྗེས་དེ་བ་རེད། དེ་དུས་ད་བོད་ནང་ལ་གང་ལྟར་ཅིག་ལོ་རྒྱུས་བལྟས་དུས་ཙ་ནས་གང་ལྟར་59ནས་ད་ལྟ་བར་དུ་བོད་ནང་ཡོད་པའི་བོད་མི་ཚོའི་གི་སྐྱབས་མགོན་རིན་པོ་ཆེ་དད་དམ་དེ་འགྱུར་བ་མེད་པ་བརྟན་པོ་ཞེ་པོ་ཅིག་གནས་ཡོད་པ་དེ་རྩོད་མེད་གནས་སྟངས་ཅིག་རེད་འདུག་བ། ལགས་རེད། བྱས་ཙང་བླ་མ་སྐྱབས་ལགས་འཚར་ལོངས་གནང་བའི་སྐབས་ལ་ཡང་བོད་པ་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་ད་ཅིག་དད་གུས་ཞུ་སྟངས་དང་ངོས་འཛིན་ཞུ་སྟངས་དང་བསམ་བློའི་འཁྱེར་སོ་དེ་ག་འདྲ་རེ་ཅིག་འདུག་ད་གཙོ་བོ་ང་རང་མཚོན་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ར་ང་ཚོ་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་བག་ཆགས་བཞག་མཁན་ཅིག་ཡོད་རེད་བ། དེ་ང་ཚོ་པཱ་ལགས་རེད་ཤག་རྩ་བའི་ང་ཚོ་པཱ་ལགས་དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་བླ་བྲང་ཕེབས་དུས་ཙམ་པ་ཁོ་རང་མཇལ་མྱོང་འདུག་བ། དེ་འདི་ཙམ་པ་ནམ་རྒྱུན་ང་ཚོ་ནང་ལ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཉིས་མཉམ་དུ་ཡོད་ཆོག་གི་པར་ཚོན་ཁྲ་མེད་འགྲོ་དེ་འདྲའི་ཆུང་ཆུང་ཅིག་ཡོད་རེད། ད་ལྟ་ག་དུས་ཡིན་ན་ང་ཚོ་རིག་གནས་གསར་བརྗེ་ད་77 78དུ་བ་ནས་ང་ཚོ་ནང་ལ་ལོ་གསར་བཏང་དུས་ཙམ་པ་ཡིན་གཅིག་མིན་གཅིག་ཕ་གི་མཆོད་ཁང་གི་སྦུག་དུ་བ་ལ་བཤམས་ནས་ནི་དེ་རྒྱལ་བ་རིན་པོ་ཆེ་རེད། ད་འདི་པཎ་ཆེན་རིན་པོ་ཆེ་རེད། ད་ང་ཚོ་ད་དཔེ་ཉི་མ་དང་ཟླ་བ་ནང་བཞིན་ང་ཚོ་བོད་ལ་ཡོད་ན་མེད་ན་འདི་གཉིས་རེད་ཟེར་ནས་པཱ་ལགས་ཀྱིས་རྒྱུན་དུ་ངོ་སྤྲོད་བྱས། ག་དུས་ཡིན་ན་དུས་ཚོད་སྟོང་པ་ཅིག་ཡོད་ན་ཅིག་སྟབས་གང་འགྲིག་གི་ཆ་ནས་ནི་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ད་ལོ་རྒྱུས་ཟེར་ན་འདྲ། རྣམ་ཐར་ཟེར་ན་འདྲ། རྣ་ཐོས་གོ་ཐོས་གང་ཡིན་ན་ང་ཚོ་ཕྲུ་གུ་ཚོ་ལ་བཤད་བསྡད་ཀྱི་རེད། ད་བག་ཆགས་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཟེར་དེ་ད་དུ་བ་ནས་ང་ཚོ་ཧ་གོ་བ་རེད། རྩ་བའི་ང་རང་ཡིན་ན་ད་དངོས་གནས་དྲང་གནས་62གི་ལོ་སྐྱེས་རྒྱུ་རེད། ང་རང་རིག་གནས་གསར་བརྗེ་ཆ་ཚང་བརྒྱུད་ལས་ཡོང་རྒྱུ་རེད། རིག་གནས་གསར་བརྗེ་ཆ་ཚང་བརྒྱུད་ལས་ཡོང་དེ་ནས་ད་རིམ་པས་རིག་གནས་གསར་བརྗེ་མཇུག་རྫོགས། 76ལ་མཇུག་རྫོགས་ནས་ཨ་ནི་སློབ་གྲྭ་འགྲོ། 79 80དུ་བ་ནས་རོང་པོ་དགོན་ཆེན་ད་ཆོས་སྒོ་ཕྱེ་ཡ་ད་དེ་ཚོ་འགོ་བཙུགས་ཡོང་དུས་ད་ཡང་དགེ་རྒན་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། རེབ་གོང་ལ་ད་མི་སྐྱ་གི་ནང་ན་ཡོད་རེད། གྲྭ་བ་གི་ནང་ན་ཡོད་རེད། བླ་མ་ནང་ན་ཡོད་རེད། དེ་ཚོ་གི་བག་ཆགས་ཆེན་པོ་ཆེན་པོ་བཞག་ད་ལྷག་པར་དུ་ང་རང་སྐྱབས་མགོན་རིན་པོ་ཆེ་གི་གསུང་དངོས་སུ་མཇལ་ཡ་དེ་མགར་རྩེ་མཁན་པོ་ཀུན་བཟང་རྒྱལ་ལབ་མཁན་ཅིག་ཤང་རྩེ་མཁན་པོ་ཅིག་ཡོད་རེད། སུད་སི་ལ་རོང་པོ་དགོན་ཆེན་ལབ་མཁན། ཁོ་མར་ང་ཚོ་རེབ་གོང་ལ་ཕེབས་པ་རེད། 85ལོ་ལ། ཕེབས་ནས་དེ་དུས་ཙམ་པ་ང་ཅིག་ནད་བསྡད་ཡོད། ང་ཚོ་བླ་མ་ཅིག་ཡོད། བླ་མ་དེ་ཁྲིད་ནས་མཁན་པོ་གི་མདུན་ལ་འགྲོ་དུས་ཙམ་པ་མཁན་པོ་གི་སྐུ་མདུན་གྱི་སྐོར་མང་པོ་ཞེ་པོ་ཅིག་གསུངས་སོང་། དེ་དུས་ཡིན་ནའི་སྐུ་མདུན་གྱི་རང་རྣམ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་ཞུ་བ། དེ་འདྲའི་དེབ་ཅིག་ང་ཁ་ཁ་གནང་སོང་ཨ། འོ་འདི་ལྟ། འདི་ཡག་པོ་ལྟ་དང་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡག་པོ་ཡོང་གི་རེད། ད་ང་མཚོན་པ་ཡིན་ན་དེབ་དེ་ལྟ་ནས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཟེར་ད་ལྷག་པར་དུ་ད་སོ་སོ་བག་ཆགས་ཅིག་ཡོད་རེད་དེ། ད་དངོས་གནས་དྲང་གནས་ཀྱི་ཐུན་མོང་མ་ཡིན་པ་ཅིག་ད་ཧ་ལས་པའི་ད་རྩ་ཆེན་པོ་ཅིག་ཡིན་པ་དོ་བ་ནས་ཡིན་ནའི་འགོ་བཙུགས་པ་རེད། དེ་དུས་དཔེར་ན་ད་ཅིག་གི་རྒྱ་ནག་གཞུང་གིས་ད་སྲིད་བྱུས་སྣ་ཚོགས་ལག་བསྟར་བྱས་ནས་གང་ལྟར་བོད་པ་ཚོ་ལ་ཡ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཐག་རིང་པོ་བཟོ་ཡས་དང་། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཚན་སྨད་སྐུར་འདེབས་ཞུ་ཡས་ལ་སོགས་པ་ད་གང་ལྟར་ཁོང་ཚོ་ཐབས་ཤེས་མང་པོ་ཞེ་པོ་བྱས་པ་རེད་བ། ལགས། ཡིན་ན་ཡང་དཔེར་ན་1979་ལོ་རེད། 80་ལོ་ལ་ཡ་སྐུ་ཚབ་དང་པོ་ཚོ་དང་པོ་གཉིས་པ་གསུམ་པ་ཕེབས་པའི་སྐབས་ལ་ཡ། བོད་མི་ཚོ་ཕ་གིའི་རྣམ་འགྱུར་བསྟན་སྟངས་འདི་ད་ག་ཚོད་སྐུ་ཚབ་བོད་པ་བོད་ནང་ཡོད་བོད་མི་ཚོས་ཀྱིས་སྐྱབས་མགོན་རིན་པོ་ཆེ་དངོས་སུ་མཇལ་གྱི་ཡོད་མ་རེད་དེ། ཡིན་ན་སྐུ་ཚབ་བརྒྱད་དེ་ཕེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་པའི་གི་ག་རེ་ཟེར་དགོས་རེད། ངོས་འཛིན་དང་བསམ་བློའི་གི་འཁྱེར་སོ་དེ་འདྲ་ཅིག་འཁྱེར་ནས་གང་ལྟར་ཞེ་པོ་ཅིག་གནས་སྟངས་བྱུང་འདུག་བ། ད་ག་རང་ད་ག་རང་། སྐབས་དེ་དུས་མང་ཚོགས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ཤེས་རྟོགས་དང་དོ་སྣང་དང་ཚོ་ག་འདྲ་ག་རེ་བྱུང་འདུག་ད་རྩ་བའི་ད་ང་ཚོ་མི་རབས་སྔོན་མ་ང་ཚོ་པཱ་ལགས་ཨ་མ་གི་གྲས་དེ་ཚོ་རྒྱལ་བ་པཎ་ཆེན་རྣམ་གཉིས་ལ་མཇལ་ནས་ཁོ་ཚོ་མཛད་པ་འཕྲིན་ལས་ཧ་གོ་རྒྱུ་དེ་འདྲ་རེད་བ། རེད། ད་ལྷག་པར་དུ་59་ལོ་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ནོ་གི་རྗེས་ནས་ད་རིམ་པས་རིམ་པས་ད་79་གི་80་གྲངས་ལ་ཨ་ནི་རླུང་འཕྲིན་ཁང་འདྲ་མི་འདྲ་ཡིན་ན་འདྲ། ད་སྐུ་མདུན་གྱི་30་དུས་དྲན་གྱི་གསུང་བཤད་ཡིན་ན་འདྲ། ད་ཞི་བའི་དོན་ཚན་སི་ཏྲེ་སི་བག་གི་དོན་ཚན་ལྔ་འདྲ་བོ་ད་འདྲ་མི་འདྲ་སྐུ་མདུན་གྱི་གསུང་དུམ་བུ་མང་པོ་ཞེ་པོ་ད་ང་ཚོ་སྤྱི་ཚོགས་ནང་ཡོང་གི་ཡོད་རེད། ཡོང་དུས་ཙམ་པ་ཨ་ནི་ད་ཅིག་གནས་ཚུལ་ཧ་གོ་མཁན་ད་དེ་ཚོ་གཅིག་གཅིག་བརྒྱུད་ལས་བཀྲམ་ནས། ད་དེ་བྱས་ནས་ནི་སྐུ་མདུན་གྱི་ཅིག་མཛད་པ་འཕྲིན་ལས་དེ་རིམ་བཞིན་ད་ཕྱི་རྒྱལ་ལ་ག་འདྲ་ཞིག་ཆགས་ཀྱི་ཡོད་པ་དེ་རིམ་པས་ཧ་གོ། ལྷག་པར་དུ་ད་ལྟ་ཁྱེད་རང་གསུངས་པ་གི་79་ལོ་ལ་སྐུ་ཚབ་དང་པོ་ཕེབས་དུས་ཙམ་པ་ང་ཚོ་རེབ་གོང་ད་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ཟེར་སློབ་གྲྭ་དེ་ནང་སློབ་མ་རེད། པད་མ་རྡོ་རྗེ་དང་ང་གཉིས་དེ་ནང་སློབ་མ་རེད། སྐུ་ཚབ་དེ་ཚོ་ང་ཚོ་སློབ་གྲྭ་ནང་ཕེབས་དུས་ཙམ་པ་ད་དངོས་གནས་དྲང་གནས་ཚང་མ་འཚང་ཁ་ཤིག་ཤིག་བརྒྱབ་ནས་སོང་ནས་མཇལ་ནས་དཔེ་རྒྱལ་བ་རིན་པོ་ཆེ་དངོས་སུ་ཅིག་ཕེབས་བཞག་གི་ཚོར་བ་དེ་འདྲ་ཅིག་དམིགས་བསལ་བསྟན་པ་རེད། དེ་དུས་ཙམ་པ་སྤྱིར་བཏང་གི་རེབ་གོང་ལ་མཚོན་པ་ཡིན་ན་ཡང་ས་ཁུལ་གཞན་དང་མ་འདྲ་བའི་ཅིག་འགོ་ཁྲིད་དང་ག་ས་ག་བ་ནས་ཅིག་བོད་པ་དེ་སི་མང་ང་ཡོད་པ་དང་། ལྷག་པར་དུ་རོང་པོ་དགོན་ཆེན་དང་ད་ང་ཚོ་མི་རབས་རྒན་པ་གི་ནང་ན་བོད་ཀྱི་རིག་གཞུང་ལ་ཤ་ཞེན་ཡོད་པ། དཔེ་བཞག་ན་རྡོ་རྗེ་རྡོ་རིང་ཟེར་མཁན་རྡོ་ཐུང་ཟེར་མཁན་དེ་འདྲའི་དང་། ཨ་ཁུ་ལྷ་མོ་སྐྱབས་ཟེར་མཁན་དང་ད་དེ་འདྲའི་གི་ཅིག་བོད་ཀྱི་ཅིག་ཤེས་ཡོན་གྱི་སྒང་དངོས་གནས་དྲང་གནས་ཀྱི་ཤ་ཚ་མཁན་དང་ཤེས་ཡོན་གྱི་ལག་གི་ཤེས་ཡོན་ཆེན་པོ་ཡོད་མཁན་དེ་ཚོ་རིགས་ཀྱི་ཤ་ཤོར་དེ་ད་ང་ཚོ་ཅིག་སྐུ་མདུན་གྱི་མཛད་པ་འཕྲིན་ལས་ད་ཅིག་དངོས་སུ་ཁྱབ་བསྒྲགས་བྱེད་ཡ་ད་ཡོད་མ་རེད། ད་གང་ལ་གང་འཚམ་གྱི་མར་འགྲོ་གི་ཡོད་རེད། ད་དཔེ་བཞག་པ་ཡིན་ན་86་87་དེའི་བར་མཚོན་པ་ཡིན་ན་ང་87་གི་ལོ་རེབ་གོང་མི་རིགས་སློབ་འབྲིང་གི་དགེ་རྒན་རེད། དགེ་རྒན་འདི་ཙམ་པ་མི་རིགས་སློབ་འབྲིང་གི་ནང་ནས་ད་ཕ་མའི་ཚོགས་འདུ་འདྲ་བོ་ཅིག་ཚོགས་ཀྱི་རེད། ཕྱི་ཟླ་9་པའི་ནང་ལ་ཕ་མའི་ཚོགས་འདུ། ཕ་མའི་ཚོགས་འདུ་དེ་ལ་གི་ང་རང་མཚོན་པ་ཡིན་ན། ཚད་མེད་ཡོན་ཏན་མ་གི་ནང་ནས་བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལ་ཟེར་ནས་ཚིགས་བཅད་ཅིག་ཡོད་པ། དེ་ཕ་གིའི་སྒོ་སམ་གི་སྒང་བྲིས་ནས་དཔེ་འགྲེལ་བཤད་ཁོ་རང་བརྒྱབ་པ་དེ་འདྲའི་གི་སྙིང་སྟོབས་ཡོད་རེད། ད་ང་གཅིག་པོ་མ་རེད། དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་ལ་དཔེ་དངོས་གནས་དྲང་གནས་གི་ད་ཅིག་ག་རེ་ཟེར་དགོས་རེད་ད། ཧ་ལས་ཡ་ད་ཧང་སང་ཡ་གི་ད་རྒྱལ་བ་རིན་པོ་ཆེ་གི་ག་རེ་གསུངས་ན་ད་ག་རང་མཆོང་གཅིག་རྒྱུག་གཅིག་བྱེད་གི་མ་གཏོགས་ཅམ། རྒྱལ་བ་རིན་པོ་ཆེ་གི་གསུང་ག་རེ་ཡིན་ན་ད་དངོས་གནས་དྲང་གནས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་ད། ད་ཡིན་ན་ཡང་ཅིག་རྒྱ་མི་གི་སྲིད་ཇུས་ད་དེ་ཚོ་མར་ནན་ཡོང་དུས་ཙམ་པ་ད་ང་ཚོ་ཅིག་ཐབས་ཤེས་མེད་པར་མ་གཏོགས། ད་རྒྱལ་བ་རིན་པོ་ཆེ་གི་ཅིག་མཛད་པ་འཕྲིན་ལས་དེ་ད་བོད་ནང་ནས་ད་ཧང་སང་ཡ་གནོན་མ་ཐུབ་པ་དེ་འདྲ་ཅིག་ང་ཚོ་མི་རབས་དེ་ལ་ད་ཧང་སང་ཡ་རེད་ཤག་དེ་ནས་ཕུན་ཚོགས་ལགས། ཕུན་ཚོགས་ལགས་ད་འཚར་ལོངས་གནང་ཡས་འདི་དཔེར་ན་ད་87 88་བོད་ཕྱི་ནང་གཉིས་འགྲོ་འོང་འགོ་བཙུགས་ཡས་དང་རྒྱ་ནག་ནང་ལ་ཡ་ད་ག་འདྲ་དཔལ་འབྱོར་གྱི་སྒོ་མོ་ཕྱེ་ཡས་དང་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་འཚར་ལོངས་གནང་བ་རེད། ལྷག་པར་དུ་སློབ་སྦྱོང་ཅིག་ད་རྒྱ་ནག་དང་དེ་བ་ལ་ཕེབས་ནས་སློབ་སྦྱོང་གནང་བ་རེད། ཕུན་ཚོགས་ལགས་ད་ཆ་མཚོན་པ་ཡིན་ན་ད་ད་ལྟ་དཔེར་ན་ཁྱེད་རང་སྐུ་སྒེར་ཆ་མཚོན་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་སུ་ཁྱོན་ནས་མཇལ་མྱོང་བ་མ་རེད་བ། ད་ཁྱེད་རང་ནང་བཞིན་གྱི་དེ་འདྲའི་མི་རབས་ཁྱེད་རང་གི་མི་རབས་དེ་འདྲའི་ད་ལོ་གཞོན་གཞོན་མང་པོ་སློབ་ཕྲུག་མང་པོ་ཡོད་རེད། ཁྱེད་རང་ཚོ་མི་རབས་ཀྱི་དེ་ཚོའི་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡང་དཔེར་ན་ད་བླ་མ་སྐྱབས་སོང་ནས་བཞིན་ཕ་མའི་གི་མར་འགྲེལ་བཤད་རྒྱབ་པ་དེ་འདྲ་གཅིག་ནི་ཡོད་དོ་ཁོ་པར་དེ་ནས་མང་ཆེ་དེ་འདྲའི་མ་ཡིན་པའི་བརྒྱུད་ལམ་གཞན་དག་ཐོག་ནས་ཡང་བསམ་བློ་བཏང་དང་དེ་འདྲ་ཡོང་བ་རེད་བ། ཁོང་ཚོའི་བསམ་བློ་བཏང་སྟངས་དེ་ཚོ་ད་ལྟ་གོང་དུ་རྣམ་དག་སྐྱབས་ཀྱིས་གསུངས་པ་དང་གཅིག་པ་ར་ཅིག་རེད་པས། ཡང་མ་འདྲ་ཅིག་རེད། ལགས་ལགས་སོ། ད་ག་རེ་ཞུ་དགོས། ངས་ཚང་མའི་ཚབ་ད་ཞུ་ཐུབ་ཀྱི་མ་རེད་དེ། ད་ང་རང་དཔེ་མཚོན་བཟོ་འདྲ་བོ་ཅིག་ཞུས་ཡིན་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེའི་བར་དུ་འབྲེལ་བ་ཟེར་ན། ད་རྒྱལ་བ་པཎ་ཆེན་རྣམ་གཉིས་དང་ད་དེ་ཚང་མ་ཧ་གོ་ཐུབ་ཡ་དེ། ད་ང་ཚོ་བོད་རྒྱལ་ཁབ་དེ་ལོ་རྒྱུས་རིང་པོ་རེད། ལོ་རྒྱུས་ཀྱི་སྒང་ནས་ཁོ་གཞི་རྩ་ཆེན་པོ་ཅིག་ཤུལ་བཞག་ཆེན་པོ་ཅིག་བཞག་ཡོད་རེད། མེས་པོ་གོང་མ་ཚོས། ཤུལ་བཞག་དེ་ཡིག་ཆ་ཐོག་ལ་ཡོད་རེད། ད་ཡང་ངག་ཐོག་ལ་ཡོད་རེད། ཡིག་ངག་གཉིས་ཆ་ཐོག་ནས་ཡོད་རེད། དེ་འདྲའི་གི་ནང་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཟེར་གི་དེ་ང་ཚོ་བོད་ལ་ག་འདྲས་སེ་གལ་ཆེན་པོ་ཡིན་པ། བོད་རྒྱལ་ཁབ་ཀྱི་སྒྲོམ་གཞི་གནས་ཡ་ལ་ཁོ་སྤྱན་རས་གཟིགས་ཟེར་གི་ནི་ག་འདྲས་སེ་ཆགས་ཡོད་པ། དེ་ཁོ་ག་རེ་ཞུ་དགོས་རེད། རྒྱུ་མཚན་མཐོང་བའི་ཐོག་ནས་ཨ་ནི་མི་མང་པོ་ཅིག་ད་སོ་སོ་གི་ངོས་འཛིན། ང་ག་རེ་རེད་ཟེར་ཡ་གི་ངོས་འཛིན། ང་བོད་པ་རེད་ཟེར། བོད་པ་ཟེར་ན་ག་འདྲས་ཅིག་རེད་ཟེར་ཡ་དེ་ད་ལོ་རྒྱུས་དང་རྒྱུ་མཚན་དང་ཅིག་གི་ཡུལ་གོམས་གཤིས་ལུགས་དང་ཅིག་ཆོས་དང་རིག་གཞུང་གི་ཐོག་ནས་ད་རྒྱུ་མཚན་ལྡན་པའི་ཐོག་ནས་ཁོ་རང་བཞིན་གྱི་དེ་འདྲའི་བག་ཆགས་ཀྱི་ནང་ནས་སད་ཡོང་ཡ། རང་བཞིན་གྱིས་ཡོང་བསྡད་ཡ་ཅིག་ཡིན་པ་ཅིག་འོ་དེ་འདྲའི་འདྲ་བོ་ཅིག་མེད་འགྲོ། དེ་འདྲའི་ དེ་ནས་ཕུན་ཚོགས་ལགས། དཔེར་ན་ད་ཁྱེད་རང་ཚོ་སློབ་གྲྭར་ཕེབས་པའི་སྐབས་ལ་ཡ་ཁྱེད་རང་ཚོ་ནང་བཞིན་ལོ་གཞོན་གཞོན་སྐྱབས་མགོན་རིན་པོ་ཆེ་ཁྱོན་ནས་མཇལ་མ་མྱོང་མཁན་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་ག་རེ་ཟེར་དགོས་རེད། ཡིད་ཆེས་ཞུ་མཁན། དངོས་གནས་བློ་སྙིང་བྲང་གསུམ་གྱི་དད་པ་ཞུ་བསྡད་མཁན་དེ་འདྲའི་གཞོན་སྐྱེས་མང་པོ་ཡོད་ཀྱི་རེད། རྣམ་པ་ཚོ་ཕན་ཚུན་ནམ་རྒྱུན་བཀའ་མོལ་གནང་དུས་ཙ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་བོད་ཆོས་ཕྱོགས་ཀྱི་མཛད་འཕྲིན་ཙམ་མ་ཡིན་པ། ད་ལྟ་གོང་དུ་ཁྱེད་རང་གསུངས་ནས་བོད་མི་མང་ལ་ཡ་དགོས་མཁོ་ཡོད་པ་དང་བོད་མི་མང་གི་ག་རེ་ཟེར་དགོས་རེད། རེ་བ་བཅོལ་ས་ཡིན་པ་ཅིག་ངོས་འཛིན་བྱེད་དུས་ད་ནི་ཁྱོད་ཚོ་བཀའ་མོལ་གནང་དུས་ནས་ག་འདྲས་སྐབས་གཙོ་བོ་ག་རེ་ག་རེ་ཅིག་སྐད་ཆ་ཡོང་གི་འདུག་ལགས་ལགས་སོ། ད་དེ་འདྲས་རེད། ག་རེ་ཟེར་དགོས། ད་དོ་སྣང་ཡོད་མཁན་གྱི་མི་ལ་ཞུ་དགོས་རེད་བ། ད་དོ་སྣང་མེད་མཁན་ཡིན་ན་ད་ནང་ལོགས་ལ་ཞུ་མཁན་དང་ཕྱི་ལོགས་ཞུ་མཁན་ཁྱད་པར་ཟེར་མི་འདུག་དོ་སྣང་མེད་མཁན་གྲངས་ཅིག་ཞུ་བྱས་པ་ཡིན་ན། ཡིན་ན་ད་དོ་སྣང་ཡོད་མཁན་གྱི་གྲངས་ཅིག་ཡིན་པ་ཡིན་ན་དངོས་གནས་ཁོ་རྒྱུ་མཚན་གྱི་ཐོག་ནས་དེ་ཤེས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཞུ་ཡ་རག་གི་འདུག་གས། ཕྱག་དཔེ་འདྲ་དེ་འདྲས་ཅིག་མཇལ་ཡ་རག་གི་འདུག་གས། ད་ཨ་ནི་མིའི་བརྒྱུད་ནས་ཅིག་བཀའ་འདྲི་ཞུ་ཡ་དེ་འདྲས་རག་གི་འདུག་གས་ཟེར་ནས་སློབ་སྦྱོང་གི་འདུན་པ་ཞིག་ཡོད་རེད། དཔེར་ན་ང་རང་འདྲ་བོ་ཅིག་ཡིན་ན་ད་ཧོང་ཀོང་དུ་བ་བརྒྱུད་ནས་མི་རྒྱ་མིའི་གྲོགས་པོ་ཅིག་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་དཔེར་ན་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་གནང་ཡ་དེ་ཚོ་རིམ་པ་ཅིག་ལོ་འགའ་ཤས་ཀྱི་དེ་ག་རེ་ཟེར་དགོས་རེད། ད་ཟེར་དེ་སོང་འདྲ་བོ་དེ་འདྲས་ཉན་ཡ་བྱུང་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་འདི་རེད། ག་རེ་ཟེར། ལམ་རིམ་ཁྲིད་ཆེན་18་ཆ་ཚང་རྦད་དེ་ཁོ་སྒྲ་འཇུག་བྱས་བཞག་པ་ལོ་གཅིག་ལྷག་ཙམ་འགོར་གི་འདུག་དེ་ཆ་ཚང་ཞུས་པ་ཡིན། དེ་འདྲས་བྱས་ནས་ད་བཀའ་སློབ་དང་དེ་ཚོ་མང་པོ་ཅིག་ཉན་གོ་སྐབས་བྱུང་ཡོད་རེད། ད་དེང་རབས་ཀྱི་འཕྲུལ་ཆས་བརྒྱུད་ནས་ད་དངོས་སུ་མཇལ་མྱོང་ཡོད་མ་རེད། ད་གསུང་ཞུ་ཡ་གི་གོ་སྐབས་དེ་འདྲས་བྱུང་ཡོད་རེད། ད་དེའི་ནང་ནས་བརྒྱུད་ནས་ད་སྐྱབས་མགོན་རིན་པོ་ཆེ་པས་ད་ཚད་མ་རིག་པ་དེ་ཚོ་སྦྱང་དགོས་པ་ཡིན་པ་དང་གལ་ཆེན་པོ་ཡིན་པ་དེ་འདྲས། ཁོ་བོད་སྐད་ག་རེ་ཟེར་དགོས་རེད། ད་ནང་དུ་དེ་ནང་ལ་ཡོད་ཙང་ཨ་ནི་སོ་སོ་ཡིན་ན་ཡང་དེ་འདྲའི་ནང་ལ་བྱས་ནས་ད་ལོ་གསུམ་ཙམ་ཅིག་ཚད་མ་སྒང་སྦྱང་ཡ་གི་ཨ་ནི་དེ་འདྲའི་གི་བསམ་བློ་འཁོར་བ་དེ་ཚོ་དཔེ་ད་ག་རེ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཚོ་ཞུས་ནས་དེ་འདྲའི་ཡོང་དགོས་པ་རེད། ད་ང་དཔེ་མཚོན་སུ་འདྲ་བོ་ཅིག་དེ་འདྲའི་མང་པོ་ཡོད་རེད། ད་བོད་ནང་མང་པོ་ཡོད་རེད། ཡིད་དབང་འཕྲོག་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་མཛད་པ་གི་ཡིད་དབང་འཕྲོག་གི་ཡོད་རེད། ཨ་ནི་ལོ་རྒྱུས་དང་ཅིག་གི་རྒྱལ་རབས་ལོ་རྒྱུས་དང་ཅིག་རིག་གནས་དང་ཆབ་སྲིད་དང་གང་ག་ལོག་གི་སྤྱི་ཡོངས་ཀྱི་ཆ་ནས་ཁོ་དེ་ག་ཟེར་གི་བོད་ཀྱི་རྒྱལ་ཁབ་ཀྱི་སྒྲོམ་གཞི་འདི་ལ་གལ་ཆེན་པོ་ཡིན་པ་དང་དེ་རིན་ཐང་ཆེན་པོ་ཡིན་པ་དེ་ནོར་བུ་རིན་པོ་ཆེ་ཡིན་པ་དེ་ནོར་བུ་ལ་ནོར་ཉམས་ཆོད་པའི་ཐོག་ནས་རྒྱུ་མཚན་ཤེས་པའི་ཐོག་ནས་ཁོ་ལྟ་སྟངས་ཅིག་གི་ཐོག་ནས་ལྟ་གི་ཡོད་རེད། དེ་ནི་ངས་བླ་མ་སྐྱབས་ལགས་ད་དཔེར་ན་གཅིག་བྱས་ན་ཕལ་ཆེར་ཕུན་ཚོགས་ལགས་འདིའི་སྐོར་ལ་གསུང་ངེས་ཀྱི་རེད། ད་དཔེར་ན་2008་ཀྱི་རྗེས་ལ་ཡ་ད་2008་ཟེར་2007་ནས་འགོ་བཙུགས་རོགས་རང་ལུས་མེར་སྲེག་བཏང་ཡས་ཀྱི་གནས་སྟངས་དེ། རང་ལུས་མེར་སྲེག་བཏང་མཁན་མང་ཆེ་གི་ད་ཕལ་ཆེར་ཚང་མས་ཀྱི་དགོས་འདུན་གཙོ་བོ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཡས་ཀྱི་ད་སྨོན་ལམ་དེ་རེད་འདུག་བ། ད་རང་། དེ་ཡིན་ཙང་ནས་ཅིག་ད་ལྟའི་བོད་ནང་ད་དཔེར་ན་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་རེད། ད་ག་ནང་བཞིན་དེ་ག་རེ་ཟེར་དགོས་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་སོགས་ད་ག་འདྲ་ཐབས་ཤེས་སྣ་ཚོགས་མང་པོ་ཞེ་པོ་བྱས་ནས་ག་འདྲ་བོད་ནང་ཡོད་པའི་གཞིས་ལུས་བོད་མི་དང་རྒྱལ་བ་རིན་པོ་ཆེ་གི་འབྲེལ་བ་དེ་རྦད་དེ་གང་ཐུབ་ཐུབ་རྒྱང་རིང་པོ་བཟོ་ཡའི་ཐབས་ཤེས་བྱས་པ་རེད་དེ། ད་ལྟ་ཡང་མུ་མཐུད་ནས་དེ་འདྲའི་གི་འབྲེལ་བ་ཉེ་པོ་ཞིག་དང་གཏིང་ཟབ་པོ་ཡོང་ཡ་དེ་ཁྱེད་རང་གཉིས་ཀྱིས་འདུག་ཅེས་གཟིགས་པ་ཡིན་ན་རྒྱུ་མཚན་གཙོ་བོ་དེ་ག་རེ་རེད་དགོངས་ཀྱི་འདུག་དམ། ད་རྒྱུ་མཚན་གཙོ་བོ་དེ་ང་རང་གི་བསམ་པ་ཡིན་ན་རྩ་བའི་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དུས་ལ་བོད་ཆོལ་ཁ་གསུམ་ཡོངས་སུ་དབང་བསྒྱུར་པ་རེད་བ། དབང་བསྒྱུར་པ་རེད་དེ་དེ་དྲག་པོ་གི་དབང་བསྒྱུར་བྱས་པ་རེད་བ། ད་ཁ་སང་དེ་རིང་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཚང་གི་བོད་ཆོལ་ཁ་གསུམ་དངོས་སུ་སོང་ནས་དབང་བསྒྱུར་གི་ཡོད་མ་རེད་དེ། མི་གི་བསམ་བློ་དང་གཅིག་གི་ལག་གི་ཡོངས་སུ་དབང་བསྒྱུར་བཞག་ཡོད་རེད་བ། ད་འདི་ཡོངས་སུ་དབང་བསྒྱུར་ཡ་གི་ལག་ཆ་མ་སོང་ན་གཙོ་བོ་དེ། ཁོང་གི་ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་དེ་གཞི་ལ་བཞག་ནས་ད་ཐབས་དང་ཤེས་རབ་ཀྱི་ཐབས་ཤེས་ཟུང་འཇུག་གི་གསུང་བཤད་དེ་ཚོ་ད་ཆབ་སྲིད་ཀྱི་ལག་གི་ཡིན་ན་འདྲ། ཆོས་ལུགས་ཀྱི་ལག་གི་ཡིན་ན་འདྲ། ཤེས་ཡོན་སློབ་གསོ་གི་ལག་གི་ཡིན་ན། སྤྱིར་བཏང་གི་ང་ཚོ་མི་དཀྱུས་མ་ཅིག་གི་ཁ་ལག་ཟ་སྟངས་ཀྱི་ལག་གི་ཡིན་ན། ཐ་ན་ཅིག་དཔལ་འབྱོར་ཡར་རྒྱས་བཏང་ཡ་ཡིན་ན་འདྲ། གང་གི་ལག་གི་ད་ སྐུ་མདུན་གྱིས་མ་གསུངས་པ་གཅིག་ཡང་ཡོད་མ་རེད་བ། ང་ཚོ་སྐུ་མདུན་གྱི་བཀའ་སློབ་དེ་ཀློག་ཡོང་དུས་ཙམ་པ། དེ་འདི་ཙམ་པ་ཁོང་ཚང་གི་ཞི་བ་གི་ཐབས་ལམ་གི་དེ་འདྲའི་གསུང་ཡོང་དུས་ཙམ་པ། ད་དངོས་གནས་ང་ཚོ་ཅིག་ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་བཞི་ཟེར་བ་ཅིག་ཡོད་པ་དེའི་ནང་ནས་དྲག་པོ་དེ་ལ་ཁ་གཏད་བཅར་ཡག་གི་ཐབས་ཤེས་ཡོད་ན་མེད་ན་དེ་ཞི་བ་ཡིན་དུས་ཙམ་པ། སྐུ་མདུན་གྱི་འཚེ་མེད་ཞི་བ་གི་ལྟ་གྲུབ་དེ་ཡོང་དུས་ཙམ་པ། ལྷག་དེ་ད་ང་ཚོ་བོད་མི་རིགས་འདི་འཚེ་མེད་ཞི་བ་ལ་དགའ་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། ད་རང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དག་སྣང་དེ་ཆེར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 ་འགྲོ་གི་ཡོད་རེད་བ། ད་དེ་ཙམ་མ་ཡིན་པའི་ད་ལྟ་འཛམ་གླིང་སྒང་ནས་འདིའི་སྟེང་དེ་ངོ་མ་ཡིན་ན། སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་མ་ཕེབས་ཀྱི་སྔོན་ལ་ཡིན་ན། ང་ཚོ་བོད་ནང་ལ་བླ་མའི་ཆོས་ཟེར་ནས། ད་ཅིག་བླ་མ་རེ་རེ་གི་སོ་སོ་གི་གྲུབ་མཐའ་དེ་རང་རང་གི་སྐད་ཡིན་ནས་འགྲོ་གི་ཡོད་རེད་མ་གཏོགས། ཅིག་གི་ང་ཚོ་ཆོས་བརྒྱུད་དེ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཡོད་པ་ཡིན་པ་དེ་སུ་གང་གིས་ཧ་གོ་ཡོད་མ་རེད། དེ་འདི་སྐུ་མདུན་གྱི་དངོས་གནས་དྲང་གནས་ཕྱོགས་ཡོངས་ནས་ད་ཅིག་ལུང་དང་རིགས་པ་གང་གི་ཆ་ནས་ཡིན་ན། ང་ཚོ་བོད་ལ་དར་རྒྱུ་གི་ལྟ་གྲུབ་གང་དང་གང་ཡིན་ན། ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་ཡིན་པ་དེ་སྒྲུབ་ཡོང་དུས། བོད་ནང་གི་ཅིག་གྲུབ་མཐའ་མ་འཆམ་པ་ཡོད་རྒྱུ་དེ་ཚོ་ཚང་མ་ར་རང་བཞིན་གྱི་ད་མར་འཇམ་ཡོང་བ་རེད་བ། དེ་ཙམ་མ་ཡིན་པའི་ད་སྐྱབས་མགོན་རིན་པོ་ཆེ་གི་ལྷག་པར་དུ་ད་ད་གིན་ཁོང་གིས་གསུངས་པ་ནང་བཞིན་གྱི་བཙན་བྱོལ་བ་འདྲ་འདྲའི་ནང་གི་མ་འདྲ་བ་ཅིག་ང་ཚོ་ཆགས་ཡོད་ཟེར་བ། མང་གཙོ་ཀ་བ་གསུམ་གྱི་ད་སྒྲིག་འཛུགས་ཡོད་པའི་གཞུང་གཅིག་བཙུགས། དེའི་ངོས་ནས་དྲངས་ནས་རྒྱལ་ཁབ་རང་བཙན་ཡོད་ནོ་གི་རྒྱལ་ཁབ་སྐྱོ་བོ་ཅིག་ག་བལྟས་ན་ར། ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འདི་སྟོབས་ཤུགས་ཆེན་པོ་ཅིག་ཡོད་ནས། ད་མི་དང་མ་སོང་ན་དབུགས་ཆད་འགྲོ་ཆད་འགྲོ་ཅིག་ཡོད་དུས་ཙམ་པ། སྐྱབས་མགོན་རིན་པོ་ཆེ་གིས་སྐྱབས་བཞག་རེད་བ། བོད་སྐྱབས་ནས། ད་ང་ཚོ་བོད་པ་གི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་ང་ཁྱབ་བསྒྲགས་བྱས། ལྷག་པར་དུ་ད་རླུང་འཕྲིན་ཁང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་Voice America དང་འདི་ཚོ་བཙུགས་ཡོང་དུས་ཙམ་པ། ངོ་མ་ཡིན་ན་ད་ཏོག་ཙམ་ཅིག་ག་དུས་ཡིན་ན་ཏོག་ཙམ་ཉན་ཐུབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་གོ་གི་ཡོད་རེད། དེ་རང་བཞིན་གྱི་ད་ཁོ་ག་ཚོད་མེད་ན། ང་ཚོ་བོད་ཟེར་དུས་ཙམ་པ་ཁོ་རྡོག་རྡོག་གཙོ་བོ་དེ་ག་སེམས་ཀྱི་ནང་ན་དད་པ་དག་སྣང་ཅིག་ཡོད་དུས་ཙམ་པ། ང་ཚོ་འགོ་ཁྲིད་དེ་རྒྱལ་བ་རིན་པོ་ཆེ་ཡིན་བསམ་གི་རེད་མ་གཏོགས། རྒྱ་མི་ཅིག་ཡིན་བསམ་གི་མ་རེད་བ། དེ་འདི་ལོ་60་གི་རིང་ང་གྲོགས་པོ་གི་ག་ཚོད་རྣམ་པ་ཡིན་ན་ར། རྒྱལ་བ་རིན་པོ་ཆེ་ལ་དད་པ་དག་སྣང་བྱེད་ཡ་དང་། སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་བྱེད་དེ་ད་ནམ་ཡང་འགྱུར་བ་མེད་པ་རེད་བསམ་གི་ཡོད། ཕུན་ཚོགས་ལགས། འདི་ག་ནས་ན་བས། ལགས་སོ། དེ་འདྲས་ཅིག་མེད་འགྲོ་བསམ་གི་འདུག་ག་རེ་ཟེར་དགོས་རེད། ང་ཚོ་བོད་ཟེར་མཁན་དེ། ས་མཐོ་པོ་དེའི་སྒང་ལ་བོད་ཟེར་མཁན་དེ་གི་ད་ལོ་སྟོང་ཕྲག་གི་རིང་ལ་དེ་རིག་གཞུང་ཞིག་བསྐྲུན་བཞག་ཡོད་རེད་བ། རིག་གཞུང་དེ་བསྐྲུན་བཞག་པ་དེ་ད་མཛུབ་གུ་ཕར་དེད་ཕྱིན་པ་ཡིན་ན་འཕགས་པ་སྤྱན་རས་གཟིགས་ལ་ཐུག་གི་འདུག་ད་སྤྱན་རས་གཟིགས་ཀྱི་གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། སྐུ་ཡི་སྐུ་ཚབ། ད་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་ཟེར་གསུངས་པ་ནང་བཞིན། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཁོ་མཛུབ་གུ་བཙུགས་ས་དེ་དེ་ལ་བཙུགས་འགྲོ་གི་རེད། དེ་རང་བཞིན་གྱི་བོད་པ་ནང་ཁུལ་ཡིན་ནའི་རེད། ཕྱི་རྒྱལ་མི་ཡིན་ནའི་རེད། ད་དེ་ལ་ཐུག་གི་འདུག་དེ་སྔོན་མ་ངས་ག་རེ་ཟེར། ཨ་ཝ་ལོ་ཀི་ཏེ་ཤྭ་ར་སི་ཝི་ལའི་ཟེ་ཤན་ཟེར་ཡ་དེ། འོ་དེ་འདྲའི་སྒང་ལ་ཐུག་གི་ཡོད་པ་ཅིག་ད་ང་ཚོ་དངོས་གནས་ག་རེ་ད་མི་ཐོག་ཟེར་ན་རེད། ད་ག་རེ་འདྲ་བོ་ཅིག་གོ་གི་འདུག་ཟེར་ན། ད་ནུབ་ཕྱོགས་ཀྱི་ད་ཞིབ་འཇུག་གི་ཐབས་ལམ་དེ་ཚོ་གི་སྒང་ནས། དཔེར་ན་ད་སྤྱི་ཚོགས་རིག་པ་དང་། ད་མི་རིགས་རིག་པ། ལོ་རྒྱུས་རིག་པ། དེ་འདྲའི་གི་སྒང་ནས་སྔོན་མ་གི་མེས་པོ་བཞག་བཞག་པའི་ད་བསྟན་བཅོས་དེ་ཚོ་ལ། དཔེར་ན་ཀ་ཆེན་ཀ་ཁོལ་མ་དང་དེ་ཚོ་ལ་ཕར་ཀློག་པ་ཡིན་ན། ཁོ་ཐབས་ལམ་དེ་གི་སྒང་ནས་བལྟས་པ་ཡིན་ན། ད་ང་ཚོ་དཔེ་མེས་པོ་གི་དེ་སྒྲོམ་གཞི་བཏིང་བཞག་པ་དེ་ལ་དེ་རིང་སང་ཉིན་གྱི་སྤྱི་ཚོགས་འདིའི་ནང་ལ་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་རིན་ཐང་དེ་འདུག་དེ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་གོ་ཐུབ་མཁན་གྱི་ཐབས་ལམ་ཅིག་གི་ནང་ལ་འགྲེལ་བཤད་དེ་གསལ་པོ་ཞིག་འགྲོ་དགོས་ཀྱི་འདུག་ང་ཚོའི་རྒྱལ་རབས་དེ་ཡང་བསྐྱར་འགྲེལ་བཤད་དེ་མི་ཚང་མས་གོ་ཐུབ་ཡ་ཅིག་གང་འགྲོ། དེ་འདྲ་ཡིན་ན་རང་བཞིན་གྱིས་སྐྱབས་མགོན་རིན་པོ་ཆེའི་མཚན་སྙན་དགོངས་དག་ཡོང་ཡ་ལ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་པ་རོགས་ཅིག་འོ་དེ་འདྲ་ཞིག་དྲན་གི། དེ་ནས་ངས་མཐའ་མ་དེ་བླ་མ་སྐྱབས་ལ་བཀའ་འདྲི་འདི་ཞུ་གི། ད་དུས་ཚོད་ཐུང་ཐུང་ཞིག་རེད་བཞག་འདི་ནང་ལ་ཅིག་བཀའ་ལན་གནང་རོགས་གནང་། བླ་མ་སྐྱབས་བོད་ནས་ཚུར་དཔེར་ན་ད་89་ལ་ཚུར་ཕེབས་པ་རེད་བ། 94་ལ། 94་ཕེབས་པ་རེད་བ། 94་ཟེར་དུས་ཙང་ད་གང་ལྟར་བཙན་བྱོལ་ནང་ལ་སྒྲིག་འཛུགས་བཙུགས་ནས་ལོ་ཕལ་ཆེར་50་ཙམ་ལ་ཟིན་ཅིག་བརྩི་གི་ཡོད་རེད། ཁྱེད་རང་ཐོག་མར་བཙན་བྱོལ་ལ་ཕེབས་དུས་ཙང་ནས་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་གཟིགས་དུས་ཙང་ནས་ཚོར་བ་སྣང་ག་རེ་བྱུང་སོང་། ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་དེ་གཞི་བཞག་པ་ཡིན་ན། སྐར་མ་2་ནང་ཚར་དགོས། ད་དང་པོ་ང་རང་བཙན་བྱོལ་ལ་ཡོང་དུས་ཙམ་པ། བཙན་བྱོལ་བོད་གཞུང་གི་གནས་སྟངས་འགྲེལ་བཤད་རྒྱག་མཁན་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། རླུང་འཕྲིན་དང་བརྙན་འཕྲིན་དང་གནས་ཚུལ་ཁག་ནས་མང་པོ་ཞེ་པོ་ཅིག་གོ་ཡོད་རེད། དང་པོ་94་ལོ་ཕྱི་ཟླ་10་པའི་ནང་རྡ་རམ་ས་ལ་སླེབས་ཡོང་དུས་ཙམ་པ། དང་པོ་དམིགས་བསལ་ཚོར་བ་འདྲ་བོ་ཞེ་དྲག་བྱུང་མ་སོང་། ད་ཅང་ཚང་མ་མཐོང་གི་ཡོད་མ་རེད་མ། རིམ་བཞིན་ཁོའི་སྤྱི་ཚོགས་ཀྱི་མ་ལག་དེའི་ནང་འཛུལ་ཡོང་དུས་ཙམ་པ། དངོས་གནས་དྲང་ནས་ཧང་སང་དགོས་ཡ་ཅིག་ད་དངོས་གནས་དྲང་ནས་ཅི། རྒྱ་མི་གི་དཔེ་ང་ཚོ་ལ་ད་སོ་སོ་ཕོར་བ་ཁོ་རང་ཁེ་དབང་མ་བཅུག་ནས་ཕྱི་ལོགས་དཔེ་བཞག་རྒྱུ་གི་མི་གྲངས་འབུམ་གཅིག་ལྷག་ཟིག་ག་ཡིན་ནས་འདི་འདྲའི་སྲ་བརྟན་གྱི་སྤྱི་ཚོགས་ཅིག་བཙུགས་ཐུབ་པ་དེ་ད་སེམས་ཀྱི་ནང་རིམ་པས་བསམ་བློ་བཏང་ཡོང་དུས་དངོས་གནས་ཧང་སངས་སོང་། དེ་ནས་ལྷག་པར་དུ་ད་ང་རྡ་རམ་ས་ལ་འབྱོར་བའི་ཁ་ཐུག་དེ་ལ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ལྟ་ཁྲིམས་ཀྱི་དེབ་གསུམ་དུ་གཏན་འཁེལ་ཡོད་ནོ་སྒང་རེད་དོ། དེ་ཚོ་ཅིག་ལྟ་ཡོང་དུས་ཙམ་པ་ཨ་ནི་ད་འདི་མོ་ཧ་ལས་པའི་ཅིག་ཕྱོགས་གང་ནས་མང་གཙོ་ཀ་བ་གསུམ་དུ་ཚད་ལྡན་ཡོང་བ་དེ་ད་བློ་ཡུལ་འདས་པ་རེད་ཅིག་བསམ་ནས་དངོས་གནས་ཅིག་བསྔགས་བརྗོད་དང་རྗེས་སུ་ཡི་རང་། རང་བཞིན་གྱི་ཅིག་སྐྱེས་སོང་ནས་དེ་འདྲ་ཅིག་རེད་ཤག་ལགས་སེ། ལགས་སེ། ད་བྱས་ཙང་ང་ཚོ་ད་བོད་ནང་ཡོད་པའི་ན་གཞོན་མི་རབས་གསར་པ་ཚོའི་གནས་སྟངས་དང་དེ་སྐོར་བཀའ་མོལ་ཞུ་ཡས་ད་རྒྱུན་རིང་པོ་ཡོད་རེད་དེ། ད་ང་ཚོ་ད་རིང་འདིར་ཞུ་མཚམས་བཞག་གི་ཡིན། ཨ་ནི་བོད་ནང་གི་བོད་མི་ཚོའི་གི་སྙིང་སྟོབས་དང་དེ་རྒྱུན་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་ནང་བཞིན་དུ་གང་ལྟར་བོད་ཀྱི་ད་མ་རྩ་བཟོ་རུབ་དེ་རེད་ཅེས་བཀའ་གནང་གི་ནང་བཞིན་ད་ལྟའི་མུ་མཐུད་ནས་ད་ག་རང་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་རིང་ང་ཚོ་རྣམ་པ་གཉིས་ཀུན་གླེང་ལས་རིམ་ལ་ཡང་འདུག་བྱས་ཕེབས་པ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ལ་ང་ཚོ་ཅིག་ད་གང་ལྟར་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ལྷན་རྒྱས་ང་ཚོ་ད་རིང་གི་ལས་རིམ་དེ་འདུག་བྱས་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡིན་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།